གདོང་གཟིགས་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གི་ངེད་ཀྱི་ཐད་གཏོང་ལ་ཡོང་ཡས་ཀྱི་བརྗོད་གཞི་འདྲ་བོ་དེ། ད་ལྟ་ཁ་སང་ཉེ་ཆར་ཁ་སང་གཟའ་སྤེན་པ་ཉི་མ་ལ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ད་ལྟ་མ་འོངས་བོད་ཀྱི་མདུན་ལམ་ཟེར་ནས་ཨ་ནི་ད་ལྟ་བགྲོ་གླེང་ཞིག་འདུག་ཅིག་གོ་སྒྲིག་གནང་ཡོད་རེད། འོ་འདི་གི་ཐོག་ལ་ཨ་ནི་སོ་སོ་གི་བསམ་ཚུལ་ཞུས་ན་བསམ་སོང་། རྩ་བའི་སོ་སོ་འདྲ་བོ་བྱས་པ་ཡིན་ན་ད་ལྟའི་གི་མ་འོངས་བོད་ཀྱི་མདུན་ལམ་གྱི་གོ་སྒྲིག་ཚོགས་ཆུང་རྣམ་པ་ཚོ་ལ་ཨ་ནི་ད་ལྟའི་གི་བགྲོ་གླེང་གོ་སྒྲིག་གནང་བ་འདི་ལ་ཐེངས་མ་དང་པོ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་འདི་ལ་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཐོག་མའི་འཆར་གཞི་བྱས་པ་ཡིན་ན་སོ་སོ་འདྲ་བོ་ཡིན་ན་མཉམ་ཞུགས་བྱེད་དགོས་འགྲོ་བསམ་པའི་ཚོར་བ་དེ་འདྲ་ཡོད། ཡིན་པ་ཡིན་ནའི་ད་ག་ལབ་རེད། དྲ་རྒྱའི་བརྒྱུད་ནས་སོ་སོ་ལ་ད་ལྟ་ལན་འབྱོར་ཡས་དེ་ཨ་ནི་གཟའ་ཕུར་བུ་ཞོགས་ཀས་མ་གཞི་ང་ལན་འབྱོར་མ་སོང་། དེ་ཡིན་དུས་ད་གཟའ་པ་སངས་སྤེན་པ་ལ་ནི་ཚོགས་འདུ་ཁོ་རང་དངོས་གཞི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་ཅིག་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་སོ་སོ་འདྲ་བོ་ཡིན་ན་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ནའི་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་འདུག་སེ་མཉམ་ཞུགས་བྱེད་ཐུབ་མ་སོང་ཞུ་ཡས་དང་། ཨ་ནི་གོ་སྒྲིག་ཚོགས་ཆུང་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་ཡིག་ལན་འདུག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་དེ་རྣམ་པ་ཚོ་ཚང་མ་མཁྱེན་རྟོགས་བྱེད་དེ་ཡིན། རྩ་བའི་ད་ལྟ་སོ་སོ་གི་ཡིན་པ་ཡིན་ན་ད་འདིའི་ནང་ལ་ཨ་ནི་གཏམ་བཤད་གནང་མཁན་གྱི་བརྒྱུད་རིམ་གྱི་ཐོག་ནས་ཞུ་བ་ཡིན་ན་ཨ་ནི་ཚང་མས་ཀྱི་ངོས་ནས་བཀའ་སློབ་དེ་ཚོ་ཧང་སང་ཡས་ཀྱི་ཡག་པོ་གསུངས་གནང་གི་འདུག་ཨ་ནི་བཀའ་སློབ་གཏམ་བཤད་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དམིགས་བསལ་གྱི་འདིའི་ནང་ལ་གཞོན་སྐྱེས་ཁ་ཤས་ཤིག་ཡོད་བསྡད་པ་རེད་ཤག་ཨ་ནི་འདི་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་འདྲའི་གི་ད་མ་འོངས་བོད་ཀྱི་མདུན་ལམ་གྱི་ཨ་ནི་བགྲོ་གླེང་ནང་འདུག་ཕེབས་བྱས་མཉམ་ཞུགས་བྱས་ཏེ་དངོས་གནས་སོ་སོ་འདྲ་བོ་ཞིག་ན་རྩ་ཆེན་པོ་འདྲ་བོ་ཞིག་མཐོང་བསྡད་ཀྱི་ཡོད། ག་ཅི་ལབ་ན་ད་ལྟའི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་དང་ཨ་ནི་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ལ་ཅིག་བལྟས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་མ་འོངས་བོད་ཀྱི་གནས་སྟངས་དེ་ག་འདྲས་ཅིག་ཆགས་ཡོང་བསམ་པའི་གི་ད་དངངས་འཚབ་དངངས་སྐྲག་ཡོད་བསྡད་ཀྱི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་དུས་ཚོད་ཅིག་ལ་ཨ་ནི་ཁོང་རྣམ་པ་ཚོས་ཀྱི་འདུག་མ་འོངས་བོད་ཀྱི་མདུན་ལམ་ལ་ནི་ཨ་ནི་བགྲོ་གླེང་གོ་སྒྲིག་གནང་བ་འདི་ལ་སོ་སོས་ན་ཡག་པོ་རེད་བསམ་སྟེ་ཡག་པོ་འདྲ་བོ་མཐོང་སོང་། ད་ཡིན་པ་ཡིན་ནའི་ད་གོང་དུ་གཏམ་བཤད་གནང་མཁན་ཚང་མ་ལོ་དེ་ད་གནད་ཡོད་མི་སྣ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་ནང་ཕྱག་ལས་གནང་མྱོང་མཁན་དང་ཨ་ནི་ད་གང་ཅི་དེ་འདྲ་རྐྱང་རྐྱང་ཡིན་པ་ཡིན་དུས་ཨ་ནི་ཁོ་རང་ཚོ་གི་བཀའ་མོལ་འདི་ཚོ་གི་ཉན་པའི་བརྒྱུད་རིམ་ལ་བལྟས་འོང་དུས་ཙམ་པ་ལ། ཨ་ནི་འགོ་ལ་བཞུགས་མཁན་གྱི་མཛད་གཙོ་རྣམ་པ་ཚོས་ཀྱི་བཀའ་མོལ་གསུང་བ་འདི་ག་དུས་ཡིན་ནའི་ད་ཅིག་ག་ལབ་དགོས་རེད། དངོས་ཡོད་ཅིག་ག་ལབ་དགོས་རེད། བབ་བརླིང་བརྟན་གསུམ་འདྲ་བོ་ཅིག་ར་བབ་བརླིང་། འདྲ་ཆགས་པོ་འདྲ་བོ་ཅིག་དང་སྙན་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ང་རང་ཚོ་ཚང་མས་ཀྱི་ད་མཁྱེན་གསལ་རེད། ཡིན་པ་ཡིན་ནའི་ད་སོ་སོ་འདྲ་བོ་ང་འདྲ་བོ་ཅིག་ཡིན་ན་ད་མི་མང་དཀྱུས་མ་མི་ཕལ་པ་ཅིག་ཡིན་པ་ཡིན་དུས། དེའི་གི་ཡང་མ་འོངས་བོད་ཀྱི་མདུན་ལམ་སྒང་ལ་བསམ་བློ་བཏང་སྟངས་ཅིག་བལྟ་བ་ཡིན་པ་ཡིན་ན་འདི་ཡང་ཅིག་སྐད་ཆ་བཤད་སྟངས་ལ་ཕལ་ཆེར་གནས་སྟངས་ཁག་ཁག་འདྲ་བོ་ཅིག་ཆགས་ཀྱི་རེད་བསམ་པའི་གི་ཚོར་སྣང་ཡོང་གི་འདུག་སོ་སོ་འདྲ་བོ་ཅིག་ན་འདི་འདྲའི་བསམ་བསྡད་ཀྱི་འདུག་དེ་བཞིན་ད་རིང་ཐད་གཏོང་བརྒྱུད་ནས་ཡང་ཅིག་མ་འོངས་བོད་ཀྱི་མདུན་ལམ་གྱི་ཨ་ནི་བགྲོ་གླེང་འདི་ཚར་ཚར་བ་རེད་དེ་སོ་སོ་མཉམ་ཞུགས་བྱས་རག་ཡོད་མ་རེད་དེ། མ་འོངས་པ་ཡང་ད་ཡུ་རོབ་དང་འདི་འདྲའི་ལ་ས་གནས་མང་པོ་ཅིག་ལ་ཚོགས་ཡས་ཀྱི་ཁོ་རང་ཚོ་དགོངས་པ་ལ་ཡོད་པ་ཡིན་དུས་འདི་འདྲའི་ཐོག་ལ་ཡང་གནད་དོན་དེའི་རིགས་དེ་སླེབས་པ་ཡིན་པ་ཡིན་ན་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕན་ཐོགས་མ་ཡོང་བསམ་པའི་ཐོག་ནས་སོ་སོ་གིས་ད་རིང་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དེ་འདུག་ད་ང་རང་ཚོ་མ་འོངས་བོད་ཀྱི་མདུན་ལམ་ཟེར་ནས་ཅིག་གི་ཐོག་ནས་ད་ཁ་སང་བགྲོ་གླེང་བྱུང་རེད། འདི་འདྲའི་གི་མདུན་ལམ་འཚོལ་ཡས་ཀྱི་གནས་སྟངས་ཅིག་གི་ཐོག་ནས་གོ་བསྡུར་གནང་ཡོད་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་གི་དེ་འདྲའི་གི་མ་འོངས་བོད་ཀྱི་མདུན་ལམ་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་གི་ད་ལྟའི་ང་རང་ཚོ་གི་གནས་སྟངས་འདི་འགོ་ཚུགས་དགོས་ཡས་དེ་མཁྱེན་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་ང་རང་ཚོ་གི་གནས་སྟངས་མཁྱེན་དགོས་ཡོད་ན་ང་རང་ཚོ་གི་མ་འོངས་བོད་ཀྱི་མདུན་ལམ་འཚོལ་ཡས་ལ་མེད་དུ་མི་རུང་བ་དང་། ཨ་ནི་གཅིག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཆགས་བསྡད་ཀྱི་ཡོད་རེད། སོ་སོ་འདྲ་བོ་ཅིག་འདི་འདྲ་ཞིག་མཐོང་གི་ཡོད། སྒྲིག་འཛུགས་འདི་གི་རྐྱེན་པས་ང་རང་ཚོ་བཙན་བྱོལ་ལུང་པ་ལ་མི་ལོ་60་ལྷག་ཞིག་རིང་ཕྱི་ཡི་རྒྱལ་ཁབ་ཡུལ་གྲུ་མང་པོ་ཅིག་ལ་འདུག་འཁྱར་བསྡད་པ་ཡིན་པ་ཡིན་ནའི། ཨ་ནི་ང་རང་ཚོ་བོད་པ་ཚོ་ཚུར་རུག་རུག་བྱས་ནས་ད་ལྟ་ཡོད་བསྡད་འདི། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་ཐུགས་རྗེ་བཀའ་དྲིན་དང་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས། ཨ་ནི་གོང་ས་མཆོག་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་གི་ འོག་ལ་ཡོད་པའི་གནས་སྟངས་གཅིག་གི་ཐོག་ནས་ཨ་ནི་ང་རང་ཚོ་འདུག་ད་ལྟ་བར་དུ་མཉམ་དུ་འདུག་གནས་བསྡད་ཅིག་གནས་སྟངས་གཅིག་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་མི་ལོ་60་ནང་ལོགས་ལ་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་བཙུགས་དགོས་ཡས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་ཚོ་གཞི་བཟུང་གི་ཐོག་ནས་ཨ་ནི་ད་ལྟ་ང་རང་ཚོ་གི་གནས་སྟངས་འདི་ཏག་ཏག་བསྡད་འདུག་དང་མི་འདུག་ཟེར་ནས་དགོངས་པ་ཞིག་ཕྱིར་མིག་ཞིག་བལྟ་བ་ཡིན་པ་ན། ང་རང་ཚོ་གི་གནས་སྟངས་འདི་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་སོ་སོ་ཡིན་ན་མཐོང་བསྡད་ཀྱི་ཡོད། ཐོག་མའི་སྒྲིག་འཛུགས་བཙུགས་དགོས་པའི་དམིགས་ཡུལ་འདི་ང་རང་ཚོ་གི་བོད་དོན་བོད་པའི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། ད་མི་ལོ་60་ནང་ལོགས་ལ་ང་རང་ཚོ་སྒྲིག་འཛུགས་འདི་ག་ལ་ག་ཙམ་ཅིག་གི་ཚགས་ཚུད་པོ་འདྲ་བོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི། སྒྲིག་འཛུགས་འདི་གི་འོག་ལ་ཕྱག་ལས་གནང་མཁན་གྱི་བརྒྱུད་རིམ་རེད། ད་མི་མང་གི་ནང་ལོགས་རེད། དེ་འདྲས་ཀྱི་གནས་སྟངས་ཅིག་ལ་བལྟས་ཡོང་དུས་ག་ལ། ཨ་ནི་ང་རང་ཚོ་གི་ད་ལྟའི་བཙན་བྱོལ་སྒྲིག་འཛུགས་འདི་ཅིག་རྩ་དོན་འཐབ་རྩོད་ལས་ཕར་དོར་བྱས། ཨ་ནི་ང་རང་ཚོ་དབང་ཆ་འཐབ་རྩོད་དང་། ཨ་ནི་ཐོབ་ཐང་རྩོད་ལེན་བྱེད་སའི་གི་སྒྲིག་འཛུགས་ཅིག་ཡིན་པ་ནང་བཞིན། ལུང་པ་ཡོད་པའི་རྒྱལ་ཁབ་ཅིག་གི་སྒྲིག་འཛུགས་ཅིག་ཡིན་པ་ནང་བཞིན་གྱི་སྣང་བ་ཅིག་གི་ཐོག་ནས། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་དེ་ཉམས་ཆག་འགྲོ་བསྡད་པའི་རྩ་དོན་ཐོག་ལ་ཉམས་ཆག་འགྲོ་བསྡད་པའི་གི་གནས་སྟངས་ཅིག་ད་ང་རང་ཚོ་ཚང་མས་ཀྱི་མཐོང་བསྡད་ཡོད་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མ་འོངས་བོད་ཀྱི་མདུན་ལམ་འདི་འཚོལ་དགོས་ཀྱི་ཡོད་ན། མདུན་ལམ་ཡག་པོ་ཞིག་མཐོང་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་སྒྲིག་འཛུགས་འདི་སྲ་བརྟན་ཡོང་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་སྲ་བརྟན་ཡོང་བ་བྱེད་པ་ལ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་གིས་ཨ་ནི་སྒྲིག་འཛུགས་འདི་བཙུགས་དགོས་ཀྱི་དམིགས་ཡུལ་དགོས་པ་རྒྱུ་མཚན་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟའི་མ་འོངས་མདུན་ལམ་གྱི་གོ་སྒྲིག་བགྲོ་གླེང་གོ་སྒྲིག་གནང་མཁན་ཚོ་ཡིན་པ་ན་ད་མང་ཆེ་བ་ཅིག་ཨ་ནི་བོད་མི་སྒྲིག་འཛུགས་ནང་ཕྱག་ལས་གནང་མྱོང་མཁན་དང་ཉམས་མྱོང་ཡོད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དེ་ཚོ་གི་མ་འོངས་པ་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ན་རེད། འཐུས་ཤོར་འགྲོ་གི་ཡོད་པ་ན་འདི་ཚོ་སྐབས་ལ་ང་རང་ཚོ་གི་ད་ལྟའི་གི་མ་འོངས་མདུན་ལམ་གྱི་གོ་སྒྲིག་ཚོགས་ཆུང་ནང་ཡོད་པ་ཚོ་གི་རྐང་འགན་འཁྱེར་བའི་ཐོག་ནས་དངོས་གནས་ཕྱི་གསལ་ནང་གསལ་བདེན་པ་བདེན་བཞག་གི་ཐོག་ནས་ཨ་ནི་ཅིག་ལམ་སྟོན་བྱེད་དགོས་ཀྱི་ཡོད་ན་འདྲ། འདི་ག་ལ་ཁ་ལོག་རེད། སྒྲིག་འཛུགས་འདི་ཅིག་ལམ་ཁ་ནོར་བ་ཅིག་ལ་མ་འགྲོ་བའི་ཕྱོགས་ལ་ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་མདུན་ལ་དང་པོ་ཁོ་རང་ཚོ་ཐོན་དགོས་ཡ་གི་གནས་སྟངས་ཅིག་ངས་མཐོང་ཆགས་ཀྱི་རེད་འགྲོ་དྲན་གྱི་འདུག་དེ་འདྲས་ཀྱི་སོ་སོ་གི་ད་ཁ་ལོག་རེད། ཅིག་འདུན་པ་དང་དམིགས་ཡུལ་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ད་ལྟའི་གི་མ་འོངས་བོད་ཀྱི་མདུན་ལམ་ལབ་ཡ་དེ་གི་བགྲོ་གླེང་གོ་སྒྲིག་གནང་བ་ནང་བཞིན་གྱི་ཨ་ནི་དམིགས་ཡུལ་ད་ག་རང་བཅངས་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ཨ་ནི་འདི་གི་ཏན་ཏན་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ཨ་ནི་ང་རང་ཚོ་གི་འཐབ་རྩོད་ལ་ནུས་པ་ཐོན་པའི་གི་ཅིག་གི་གྲུབ་འབྲས་ཤིག་སྨིན་ཐུབ་ཀྱི་རེད་བསམ་གྱི་འདུག་འདི་མ་གཏོགས་ཨ་ནི་ད་རེས་ཁ་སང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མགོ་ལ་བསྡད་མཁན་ཚོ་གིས་ཨ་ནི་སྐད་ཆ་སྙན་པོ་འདྲ་བོ་ཅིག་བཤད། ཨ་ནི་ཅིག་ཨ་ནི་ཕྱག་ལས་གནང་སྟངས་འདི་ཨ་ནི་རྦད་རྒྱབ་འགལ་གྱི་ཐོག་ནས་ཕྱག་ལས་གནང་ནས་འགྲོ་བསྡད་པ་ཡིན་ན་འདི་གིས་ང་རང་ཚོ་གི་སྤྱི་ཚོགས་ལ་ཕན་ཡས་ལས་ཚབ་གནོད་ཡས་ཆགས་བསྡད་ཀྱི་ཡོད་ར་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདས་པའི་མི་ལོ་60་ལྷག་ནང་ལོགས་ལ་ང་རང་ཚོ་སྒྲིག་འཛུགས་ཅིག་ཡོད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་དང་ཕུད་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་མི་ལོ་60་ནང་ལོགས་ལ་ང་རང་ཚོ་གི་ད་གནས་སྟངས་ཅིག་བལྟས་པ་ཡིན་པ་ཡིན་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་ཚོད་རེད། གཞོན་ནུ། བུད་མེད། ཨ་ནི་ད་དབུས་གཙང་ཆོལ་ཁ། མདོ་སྟོད་ཆོལ་ཁ། མདོ་སྨད་ཆོལ་ཁ། ཨ་ནི་ད་འདི་འོག་ལ་ད་མང་པོ་ཅིག་ཡོད་རེད་པ། ད་ཚོགས་པ་སྐྱིད་སྡུག་ཁག་ད་མང་པོ་ཅིག་ཡོད། སྒྲིག་འཛུགས་འདི་གི་འོག་ལ་ཡོད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་འདི་འདྲ་ཅིག་ཡོད་དེ། ཚོགས་པ་འདི་རིགས་བཙུགས་བྱས། ད་ལྟ་བར་དུ་མི་ལོ་60་ནང་ལ་བོད་སྤྱི་པ་ལ་འདི་ཚོགས་པ་འདི་བཙུགས་བྱས་ང་རང་ཚོ་ལ་ཕན་ཐོགས་བྱུང་འདུག་ད་འདི་བཙུགས་པའི་སྒྲིག་འཛུགས་འདི་བཙུགས་པའི་གི་ང་རང་ཚོ་སྤྱི་ཚོགས་ལ་གནོད་སྐྱེལ་འདུག་དེ་ཚོ་ང་ཚོ་དགོངས་པ་བཞེས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ནས་འདི་བརྒྱུད་ནས་མ་འོངས་པ་ང་རང་ཚོ་བོད་ཀྱི་མདུན་ལམ་ཡག་པོ་ཅིག་ཤེས་དགོས་ཀྱི་ཡིན་ན། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཚོགས་པ་འདི་གི་དེ་མེད་པ་བྱས། ད་ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་ཆབ་སྲིད་ཀྱི་ཚོགས་པ། དཔེར་ན་ཆ་བཞག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལྟ་བར་དུ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་ད་ཡག་ཤོས་འདྲ་བོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་གཉིས་གཅིག་པུ་མ་གཞི་ཚོགས་པ་གཞན་པ་མེད་པ་ཡིན་ན་ང་རང་ཚོ་བོད་མི་ཚང་མས་ཀྱི་ནུས་པ་སྤུངས་ས་དེ་སྒྲིག་འཛུགས་ལ་སྤུངས་ཀྱི་ཡོད། སྤུངས་ཐུབ་ཡས་ཅིག་དང་། ཨ་ནི་ང་རང་ཚོ་གི་བོད་པ་ནང་ལོགས་ལ་ཆུང་ཙག་ཆུང་ཙག་གི་དབང་ཆ་འཐབ་རྩོད་དང་ཨ་ནི་ཁ་ལོ་རེད་ད། ཐོབ་ཐང་གི་འཐབ་རྩོད་འདི་ཡིན་པ་ཡིན་ནའི་མེད་པ་ཆགས་འགྲོ། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་གནས་སྟངས་ཐོག་ནས་ང་རང་ཚོ་མ་འོངས་པ་བོད་ཀྱི་མདུན་ལམ་འདི་ཡག་པོ་བཟོ་དགོས་ཀྱི་ན་ ཚོགས་པ་མང་པོ་བཙུགས་ཡས་འདི་གིས་ང་རང་ཚོ་འཐབ་རྩོད་ལ་ཤུགས་ཆེན་པོ་ཅིག་གནོད་སྐྱེལ་བསྡད་པ་འདྲ་བོ་ཅིག་ད་སོ་སོ་ཡིན་ན་ད་ལྟ་བར་དུ་གི་ད་དོ་སྣང་བྱེད་ཡ་བརྒྱུད་རིམ་ལ་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བསྡད་ཀྱི་ཚོགས་པ་མང་པོ་དེ་ག་འདྲས་འདྲ་བོ་ཆགས་ཀྱི་འདུག་ལབ་ན། ཚོགས་པ་འདིའི་ནང་ལོགས་ལ་འཛུལ་བྱས། ཨ་ནི་མི་རེ་ཟུང་གིས་ཨ་ནི་འདི་ཚོགས་པ་འདི་བེད་སྤྱོད་བཏང་བྱས། ཨ་ནི་སོ་སོ་གི་རྐུབ་བཀྱག་སྒྲིག་འཛུགས་ནང་རྐུབ་བཀྱག་འཐབ་རྩོད་ཀྱི་ཐོག་ལ་ཡར་སླེབས་པའི་བསམ་བློ་བཏང་། ཨ་ནི་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་དམིགས་ཡུལ་འདི་ཡག་པོ་མེད་པ་ཡིན་དུས། དང་པོ་ཐོག་མ་ནས་རང་ནས་ཡར་ལངས་ཡས་ཀྱི་དམིགས་ཡུལ་འདི་ཡག་པོ་མེད་པ་ཡིན་དུས། ཨ་ནི་འདི་གི་ལས་ཀ་འདི་ཡག་པོ་ཡོང་གི་མེད་པ་འདི་ད་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་འདི་ཚོ་བྲིས་ཡིན་པ་ཡིན་ནའི་ད་གནད་འགག་ཆེན་པོ་ཅིག་ང་རང་ཚོ་མ་འོངས་ཀྱི་བོད་ཀྱི་མདུན་ལམ་ཅིག་འཚོལ་དགོས་ཀྱི་ཡོད་ན། འདི་ཚོ་བྲིས་ཡིན་པ་ཡིན་ནའི་ཞིབ་འཇུག་བྱས་བྱས་ང་རང་ཚོ་ཡི་ཚོགས་པ་འདི་ཚོ་དགོས་ཀྱི་འདུག་དང་མི་འདུག་དགོས་པའི་ཚོགས་པ་འདི་ཚོ་རིགས་བཞག་ཡ་དང་། མ་དགོས་པའི་ཚོགས་པ་རིགས་འདི་ཚོ་ཨ་ནི་སྒྲིག་འཛུགས་དང་མི་མང་ངོས་ནས་ཁོ་རང་འདི་ཚོ་ལ་ངོས་ལེན་མེད་པ་བྱས། མ་སྐུལ་དང་བླངས་ཐོག་རང་བཞིན་གྱིས་སྒོ་རྒྱག་ཡ་གི་གནས་སྟངས་ཅིག་བཟོས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་ནུས་པ་སྤུངས་ས་འདི་ནུས་པ་ཕྱོགས་གཅིག་ལ་སྤུངས་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་སོ་སོ་ཡིན་ན་ཚོར་སྣང་གཅིག་འདི་འདྲའི་འདྲ་བོ་བྱུང་སོང་ཞུ་ཡ་ཡིན། འདི་ཆགས་ཀྱི་འདུག་གཉིས་པ་འདི་ད་ང་རང་ཚོ་སྒྲིག་འཛུགས་བཙུགས་དགོས་ཀྱི་དམིགས་ཡུལ་གཙོ་བོ་འདི་རྩ་དོན་འཐབ་རྩོད་བྱེད་བཞིན་བཙུགས་དགོས་རེད། ང་རང་ཚོ་གི་རྩ་དོན་གྱི་འཐབ་རྩོད་ཀྱི་ངོ་མ་འདི་ག་རེད། རྩ་དོན་འདི་བདེན་པའི་འཐབ་རྩོད་མཐའ་ཟེར་ཡ་དེ་རེད། ང་རང་ཚོ་བོད་དོན་འཐབ་རྩོད། དེ་ཡིན་དུས་ཙམ་པ་ང་རང་ཚོ་འགོ་ལ་བཞུགས་མཁན་མཛད་གཙོ་རྣམ་པ་ནས་གཙོས་བྱས་པ་ང་རང་ཚོ་མི་མང་དཀྱུས་མ་ཡན་ཆད་ནས་དངོས་གནས་ང་རང་ཚོ་བོད་སྤྱི་བའི་གི་གནད་དོན་སྒང་ལ་ཐུག་འོང་དུས་ང་རང་ཚོ་བདེན་པ་སྒང་ལ་འགྲོ་ཐུབ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་སྤྱི་ཚོགས་ཅིག་གི་ནང་ལོགས་ལ་གནས་ཚུལ་བཟང་ངན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་འདི་འདྲས་ཀྱི་གནས་ཚུལ་ཡོང་བའི་སྐབས་ལ་ཅིག་སོ་སོ་གི་ཕྱོགས་ལྷུང་དང་ཞེན་ཁོག་དང་འདི་འདྲས་ཀྱི་དབང་དུ་མ་སོང་བ་བྱས་ནས། དངོས་ཡོད་གནས་ཚུལ་བདེན་པ་བདེན་ཐུག་གི་ཐོག་ལ་ཨ་ནི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱས་ནས་འགྲོ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་གི་འཐབ་རྩོད་ཡིན་པ་ཡིན་ན་བདེན་པའི་འཐབ་རྩོད་རེད་ལ། ཨ་ནི་ང་རང་ཚོ་སྒྲིག་འཛུགས་ཡིན་པ་ཡིན་ན་སྲ་བརྟན་ཡོང་ཡ་ལ་དེ་འདྲས་ཀྱི་དགེ་མཚན་ཆེན་པོ་ཡོང་གི་རེད་བསམ་པ་འདྲ་བོ་ཅིག་སོ་སོ་ཡིན་ན་དེ་འདྲས་ཚོར་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན། བདེན་པ་ལ་སྟོབས་ཤུགས་ཡོད་རེད། ང་ཚོ་ལ་བདེན་པ་ཡོད་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བདེན་པ་མ་ཡིན་པ་ལ་ཨ་ནི་རྒྱལ་ཁ་ཐོབ་འགྲོ་ཡ་འདྲ་བོ་དང་། ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་འདི་ཚོ་ལ་ཨ་ནི་མི་མང་འདི་ཚོ་རྒྱབ་སྐྱོར་བྱེད་འགྲོ་བསྡད་ཀྱི་གནས་སྟངས་དེ་ཆགས་པ་ཡིན་པ་ཡིན་ན། ཨ་ནི་འདི་ཚོ་དེ་ཧང་སང་ཡ་གི་ཐབས་སྐྱོ་བོ་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད། ཨ་ནི་འདི་འདྲས་ཀྱི་གནས་སྟངས་ཅིག་ལ་ཕྱིན་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་འདི་ཁོ་རང་ཨ་ནི་སྦོ་ལུག་འགྲོ་ཡ་གི་ནམ་ཞིག་སྦོ་ལུག་འགྲོ་ཡ་གི་གནས་སྟངས་ཅིག་ཆགས་མ་སྲིད་པ་གང་ཡང་མ་རེད་འདུག་དེ་འདུག་འདི་ཚོ་དེ་ང་རང་ཚོ་འཐབ་རྩོད་ངོ་བོ་ལ་བསམ་བློ་བཏང་བའི་ཐོག་ནས་ང་རང་ཚོ་རྨང་གཞི་གི་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་བདེན་པ་སྒང་ལ་འགྲོ་ཐུབ་ཡ་དང་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་། དེ་ཚོ་དེ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ད་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ང་རང་ཚོ་འགོ་ལ་ཞུགས་མཁན་གཙོ་བོ་འགན་འཁྱེར་མཁན་གཙོ་བོ་བྱས་པའི་ཐོག་ནས་ང་རང་ཚོ་མི་མང་ཚང་མ་ལོག་གི་དངོས་གནས་ཁོ་རང་བོད་སྤྱི་པའི་རྩ་དོན་རང་ལ་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན། བོད་སྤྱི་པའི་རྩ་དོན་རང་ལ་བསམ་བློ་ཐོག་ནས་སྐད་ཆ་བཤད་པ་ཡིན་ན། བོད་སྤྱི་པའི་རྩ་དོན་རང་ལ་བསམ་བློ་བཏང་བའི་ཐོག་ནས་ཅིག་ལས་ཀ་ཅིག་བྱེད་པ་ཡིན་པ་ཡིན་ན། ང་རང་ཚོའི་ཆིག་སྒྲིལ་ཡིན་ནའི་ད་ག་རང་ནས་ཡོང་ངེས་ཅིག་དང་། ང་རང་ཚོ་གི་འཐབ་རྩོད་ཡིན་ན་ནི་ད་ག་རང་ནས་ནུས་པ་ཐོན་ཐུབ་ཡས་ཅིག་དང་། དེ་འདྲས་ཡོང་ངེས་ཅིག་མ་གཏོགས་ང་རང་ཚོ་གི་ཁ་ནས་སྙན་པོ་བཤད། ཨ་ནི་ཁོག་ནས་གཞན་པ་རྐྱང་རྐྱང་བྱས་ནས་འགྲོ་བསྡད་པ་ཡིན་པ་ཡིན་ན། འདི་གིས་ང་རང་ཚོ་ང་རང་ཚོ་མགོ་སྐོར་ཡས་དང་། ང་རང་ཚོ་འཐབ་རྩོད་ང་རང་ཚོ་གི་རྩ་མེད་བཏང་ཡས་ཅིག་དང་། དེ་འདྲས་ཀྱི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ད་ད་རེས་ཁ་སང་ང་རང་ཚོ་རྒྱལ་སྤྱི་གི་གནས་སྟངས་ལ་ཆ་བཞག་ན། ད་དཔེར་ན་ཆ་བཞག་ན་དཔེ་མཚོན་ཆེད་དུ་ཞུས་པ་ཡིན་ན། ད་ལྟ་ཡུཀ་རེན་གྱི་ལུང་པ་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། ད་ལྟའི་གི་ང་རང་ཚོ་གི་གནས་ཚུལ་བཟང་ཤོས་དེ་ད་མི་མང་ཚང་མས་ཀྱི་ཡིད་འཕྲོག་ས་དེ་ཡུཀ་རེན་གྱི་སྲིད་འཛིན་ཆགས་ཀྱི་ཡོད་རེད་བ། ང་རང་འདྲ་བོ་ཡིན་ནའི་ཁོ་རང་ལ་དཔེ་འདི་ཡོད། རྒྱབ་སྐྱོར་ཞུ་བྱེད་མཁན་ཡིན། ཁོ་ལ་དགའ་བོ་ཞུ་ཡོད། ད་ག་ནང་བཞིན་གྱི་ད་ཡུཀ་རེན་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། ཡུཀ་རེན་གྱི་སྲིད་འཛིན་འདི་གིས་ག་རེ་གནང་སོང་། ཨ་ནི་མི་མང་གིས་ག་རེ་གནང་སོང་། ཡུཀ་རེན་སྲིད་འཛིན་ལ་ང་རང་ཚོ་སྤྱི་ཚོགས་ནང་ལ་བསྟོད་བསྔགས་བཏང་མཁན་མང་པོ་ཞིག་འདུག་དགའ་མཁན་མང་པོ་ཞིག་འདུག་ཕལ་ཆེར་ང་རང་ཚོ་བོད་པ་ཚང་མ་གིས་ཡུཀ་རེན་གྱི་སྲིད་འཛིན་འདི་ལ་མ་དགའ་མཁན་ཡོད་ཀྱི་མ་རེད་བསམ་གྱི་འདུག་ཚང་མ་གིས་དགའ་གི་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟའི་གི་ཡུཀ་རེན་སྲིད་འཛིན་གྱི་ལངས་ཕྱོགས་དང་ལས་ཀ་བྱེད་སྟངས། བོད་མི་རིགས་ཀྱི་ལ་ལས་ཀ་བྱེད་སྟངས་འདི་ལ། ཡིན་པ་ཡིན་ན་ང་ཚོ་ད་ག་ནང་བཞིན་གྱི་ང་རང་ཚོ་ལ་ཡིན་ནའི་དབུ་ཁྲིད་ཡོད་རེད། ཡུཀ་རེན་སྲིད་འཛིན་ལས་ལྷག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ། ང་རང་ཚོ་བོད་མི་ས་ཡ་དྲུག་གི་ཡིད་ཆེས་ཡོད་རེད། དངོས་གནས་ཁོང་ལ་དད་པ་ཡོད་རེད། ཆ་ཚང་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ག་རེ་བྱེད་དགོས་རེད། ཡུཀ་རེན་མི་མང་གི་བྱེད་སྟངས་དེ་ང་ཚོ་བྱེད་ཀྱི་མི་འདུག་དཀའ་ངལ་དེ་ལ་ཐུག་བསྡད་ཤག་ཡུཀ་རེན་མི་མང་གིས་ག་རེ་བྱེད་ཡོད་རེད། ཡུཀ་རེན་སྲིད་འཛིན་གྱིས་ག་རེ་ལབ་པ་དེ་ཉན་བསྡད་ཡོད་རེད། ང་ལུང་པ་གཡུག་འགྲོ་གི་མིན། ཁྱོད་རང་ཚོ་འགྲོ་མི་དགོས་ཨ། ང་ཚོ་འཐབ་རྩོད་བྱེད་དགོས་ཀྱི་འདུག་ཟེར་དུས་སྒང་དེ་རེད་བ། ད་སྐྱེ་དམན་སྤུ་གུ་ཕར་ཕུད་བྱས་མི་ཚང་མ་ཡར་ལངས་ནས་ནུས་པ་ཐོན་རེད་བ། ད་ང་ཚོ་ག་བྱེད་ཀྱི་ཡོད་རེད། ང་ཚོ་བོད་པ་ཡུཀ་རེན་སྲིད་འཛིན་འདི་གི་འོག་ལ་ང་ཚོ་བོད་པ་ཡོད་ན་ག་རེ་བྱེད་ཀྱི་རེད། ཡུཀ་རེན་སྲིད་འཛིན་གྱིས་ཁྱོད་རང་ཚོ་འགྲོ་མི་དགོས་ཨ། བསྡད་དགོས་ཡོད་ད། ང་ཚོ་རྒྱ་གར་མི་རིགས་ཆེད་དུ་བཙོག་དགོས་ཡོད་ལབ་ན་ར། ང་ཚོ་བོད་པ་ག་རེ་བྱེད་ཀྱི་ཡོད་རེད། ཡུཀ་རེན་སྲིད་ང་ཚོ་སྲིད་འཛིན་གྱིས་འགྲོ་མི་དགོས་ལབ་ཀྱི་འདུག་ད་ཟེར་བྲོས་འགྲོ་དགོས་སོ་སོ། ཁ་ནས་བཤད་འདི་བཤད། ཡུཀ་རེན་སྲིད་འཛིན་གྱིས་འགྲོ་མི་དགོས་ལབ་ཀྱི་འདུག་ང་རང་ཚོ་སྲིད་འཛིན་གྱིས་འགྲོ་མི་དགོས་ལབ་ད། སུ་གཅིག་བྲོས་བཅུག་མི་ཡོང་ལབ་ད། བྲོས་ཡ་མེད་ད་ལབ་ར། ཨ་ནི་སོ་སོ་བྲོས་འགྲོ་ཡ་ཆོག་དེ་འདྲས་བྱས་ནས་འགྲོ་གི་ཡོད་རེད་བ། འདི་བྱས་ནས་ང་རང་ཚོ་ནུས་པ་ཐོན་གྱི་ཡོད་མ་རེད། ང་རང་ཚོ་ལ་དཀའ་ངལ་འདི་ཡོད་རེད་ད། ང་རང་ཚོ་ལ་མགོ་མེད་པ་མ་རེད། ང་རང་ཚོ་ལ་མགོ་ཡོད་རེད། ཡིན་པ་ཡིན་ནའི་མགོ་གི་ལམ་སྟོན་གནང་བཞག་རྒྱུ། མགོ་གི་བཀའ་སློབ་ག་རེ་གནང་གི་ཡོད་ཡིན་ནའི། མགོ་གི་དམིགས་ཡུལ་ག་རེ་ཡོད་ཡིན་ནའི། འདི་ལ་ལྡོག་ཕྱོགས་ཀྱི་ལས་ཀ་རྐྱང་རྐྱང་བྱས་ནས་འགྲོ་བཞག་པ་ཡིན་དུས། ང་རང་ཚོ་མི་ལོ་60་ལྷག་ཅིག་བཙན་བྱོལ་ལ་བསྡད་ཡོད་རེད། ང་རང་ཚོ་ལ་ཕྱིའི་རྒྱལ་ཁབ་ཀྱི་རོགས་སྐྱོར་ཞེ་པོ་བྱས་ཡོད་རེད་དེ། ཡིན་ནའི་ང་རང་ཚོ་གནས་བབ་འདི་འདྲ་ཆགས་བསྡད་ཡོད་ད། ད་དམིགས་བསལ་གྱི་2011་ལོ་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཨ་ནི་ང་རང་ཚོ་མི་མང་གིས་འོས་འདེམས་བྱས་པའི་གི་ཨ་ནི་འགོ་ཁྲིད་ལ་འདུག་སེ་གནང་ཡོད་རེད། འདི་གནང་ཡས་དེ་བ་ཡིན་ནའི་ང་རང་ཚོ་གི་རྩ་དོན་དངོས་གནས་བོད་བདེན་མཐའ་མ་གསལ་གྱི་བར་དུ་ང་རང་ཚོ་གི་རྩ་དོན་མུ་མཐུད་གནས་དགོས་ཀྱི་ཡོད་པ་དང་། དེ་འདྲའི་གི་དགོངས་པ་བཞེས་པའི་ཐོག་ནས་འདུག་སེ་གནང་ཡོད་རེད་དེ། ཡིན་པ་ཡིན་ནའི་ད་ང་རང་ཚོ་གི་གནས་སྟངས་གཅིག་ད་ལོ་10་ནང་ལོགས་ལ། ལོ་10་གི་རྗེས་ལ་གནས་སྟངས་ག་རེ་ཆགས་འདུག་ད་ང་རང་ཚོ་སྒྲིག་འཛུགས་ཀྱི་གནས་སྟངས་ད་ལྟ་དམངས་གཙོ་ཀ་བ་གསུམ་འདི་ད་ར་ལང་ཆ་ལང་འགྲོ་ཆགས་འདུག་ཚང་ལ་མ་ཚང་ལ་འགྲོ། འདི་སུས་བཟོས་པ་རེད། ང་རང་ཚོ་མི་མང་གིས་བཟོས་པ་རེད། མགོ་ལ་བཞུགས་མཁན་ཚོ་གིས། འགོ་ཁྲིད་རྣམ་པ་ཚོ་གིས། འགོ་ཁྲིད་རྣམ་པ་ཚོ་གིས་ཀུན་སློང་ག་རེ་གི་ཐོག་ནས་འདི་འདྲའི་ཆགས་གནས་སྟངས་འདི་ཆགས་པ་རེད་ལབ་ན། རྩ་དོན་ཕར་བཞག་བྱས་དབང་ཆ་འཐབ་རྩོད། ཨ་ནི་ཐོབ་ཐང་། སོ་སོ་གི་ཐོབ་ཐང་དང་དབང་ཆ། དེ་འདྲས་ལ་དམིགས་བྱས་ཨ་ནི་རྩ་དོན་ཟུར་ལ་བཞག་ནས། དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་སྟངས་ད་ལྟ་བར་འདི་འདྲས་ཆགས་བསྡད་ཡོད་རེད། འདི་ཡིན་དུས་གང་ལ་ང་རང་ཚོ་མ་འོངས་བོད་ཀྱི་མདུན་ལམ་དངོས་གནས་ཡག་པོ་ཅིག་དགོས་དགོས་ན། ང་རང་ཚོ་སྒྲིག་འཛུགས་འདི་ལ་མི་མང་གི་ཡིད་ཆེས་འཕེལ་ཐུབ་པ་དང་། ང་རང་ཚོ་སྒྲིག་འཛུགས་འདི་དངོས་གནས་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཐུབ་དགོས་དང་། དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་ཐུབ་དགོས། འདི་ང་རང་ཚོ་གནད་འགག་ཆེ་ཤོས་ནང་ཆེ་ཤོས་རེད་ད་ང་རང་ཚོ། དེ་ཡིན་དུས་འདི་འདྲས་ཀྱི་ཁ་ལོ་རེད། ང་རང་ཚོ་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་ཅིག་འོག་ལ་འགྲོ་ཡས་དང་། དེ་ཚོ་སྒང་ལ་ང་རང་ཚོ་མགོ་ལ་བསྡད་མཁན་ཡིན་པ་ཡིན་ནའི་འགན་འཁྱེར་དགོས་ཀྱི་རེད་ལ། མི་མང་ཡིན་པ་ཡིན་ནའི་ངེས་པར་དུ་འགན་འཁྱེར་དགོས་ཀྱི་རེད། དེ་འདྲས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་དང་མ་མཐུན་པའི་དང་གང་ཟག་གི་དབང་སྒྱུར་སྒང་འགྲོ་ཡས་ཀྱི་རྣམ་པ་དེ་འདྲ་མཐོང་སོང་ན་ང་རང་ཚོ་མི་མང་ལངས་དགོས་ཀྱི་རེད། དེ་བསྡད་ཡ་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་མདུན་ལམ་བཟོ་དགོས་ན། མདུན་ལམ་ཡོད་བཞག་པ་འདི་ནི་མར་སྐྱོག་འགྲོ་དགོས་ན། འདི་ལམ་ཁ་ཁ་ཐུག་ལ་ཁྲིད་དེ་ང་ཚོ་ཚང་མས་ལས་འགན་རེད། དེ་ཡིན་དུས་ག་ལ་མ་འོངས་བོད་ཀྱི་མདུན་ལམ་འཚོལ་དགོས་ཀྱི་ཡོད་ན་ཡོད་ཆོག་གི་འདུག་ང་ཚོ་གི་འཐུས་ཤོར་ག་བ་ནས་འགྲོ་གི་འདུག་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུས་ལབ་དུས་ཙམ་པ་ལ། སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ཡས་དེ་སྒྲིག་འཛུགས་མགོ་ནས་དེ་གིན་གྱི་ག་རེ་བཤད་པ་དེ་བྱེད་ཡས་དེ་དབུ་བ་དཔུང་འདེགས་ཆགས་ཀྱི་ཡོད་མ་རེད། ཨ་ནི་ཁོ་གི་ལམ་ཁ་ཀྱོག་ཀྱོག་ཞིག་ན་ང་ཚོ་ལམ་ཁ་སླེབས་ས་ལམ་ཁ་ཀྱོག་ཀྱོག་ཅིག་སླེབས་ཀྱི་རེད་བ། དེ་ཡིན་དུས་ག་ལ་ལམ་ཁ་ཀྱོག་ཀྱོག་ལ་འགྲོ་གི་ཡོད་ཡིན་ན་ཀྱོག་ཀྱོག་ནི་མར་བཀག་ཡས་དེ་རེད། དབུ་བ་དཔུང་འདེགས་ལབ་ན། འཐུས་ཤོར་འགྲོ་གི་ཡོད་ན་འཐུས་ཤོར་ནི་ཡོ་བསྲང་བྱས་དེ་རེད། དབུ་བ་དཔུང་འདེགས་འདི་རེད། ད་རེས་ཁ་སང་ང་རང་ཚོ་ཁ་ཅིག་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་ལ་འགྲིག་མ་འགྲིག་བྱུང་ནས་ཅིག་བཤད་པ་ཡིན་པ་ཡིན་ན། ཨ་ནི་ཁོ་རྒྱ་མི་ཞིག་སོ་པ་རེད། ཨ་ནི་རྒྱ་མི་ལ་དངུལ་ཟ་མཁན་རེད། ཨ་ནི་དོལ་རྒྱལ་བསྟེན་མཁན་རེད། ཁོ་སྤྱི་ཚོགས་དཀྲུག་མཁན་རེད་ལབ་ཀྱི་འདུག་འདི་མ་རེད་ད། སྒྲིག་འཛུགས་ལ་ཤ་ཚ་ཡོད་མཁན་ཅིག་དང་། དངོས་གནས་བོད་པ་ཡིན་བསམ་པའི་མི་ཅིག་ཡིན་པ་ཡིན་ན་ར། སྒྲིག་འཛུགས་འདི་ནང་ལ་ཕྱག་ལས་གནང་སྟངས་འགྲིག་མ་འགྲིག་བྱུང་སོང་ན་བཤད་དགོས་ཀྱི་ཡོད་རེད། དེ་འདྲའི་ལམ་ཁ་ཏག་ཏག་ཅིག་སླེབས་ཀྱི་རེད། དེ་འདྲའི་བཤད་མཁན་ཅི་ཡང་མེད་ན། ཨ་ནི་མི་གཅིག་གཉིས་ཅིག་གང་བྱུང་མང་བྱུང་ཅིག་ག་རེ་བྱེད་ན་འགྲིག་པ་ཡིན་ན། ང་རང་ཚོ་འཐབ་རྩོད་ཀྱི་ག་བ་སླེབས་ཀྱི་རེད། དེ་ཚོ་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ག་རེ་གི་སྐད་ཆ་བཤད་ཀྱི་ཡོད་ན་འདྲ། ལས་ཀ་བྱེད་ཀྱི་ཡོད་ན་འདྲ། ག་རེ་བྱེད་པ་ཡིན་ནའི་སོ་སོ་གི་ལས་ཀ་བྱེད་མཁན་དེ་ཨ་ནི་དམིགས་བསལ་གྱི་མགོ་ལ་བསྡད་མཁན་འགོ་ཁྲིད་ཚོ་གི་དངོས་གནས་ལས་ཀ་ག་རེ་བྱེད་ཀྱི་ཡོད་ན་སྤྱི་པ་རང་བསམ་སྟེ། སོ་སོ་སྤྱི་པ་མི་གཅིག་ཡིན། ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ཡིན་མིན་ལ་མ་ལྟོས་པའི་རེད་བ། སོ་སོ་སྤྱི་པ་མི་གཅིག་ཡིན་ཚར་བའི་རྗེས་ལ་སྤྱི་པ་མི་ཡིན་བསམ་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲས་ཀྱི་ཕྱག་ལས་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་འདི་ནང་ལ་འཆམ་མཐུན་ཡོང་གི་རེད། ཆབ་སྲིད་ཀྱི་ལྟ་བ་མ་མཐུན་པ་ཡོང་གི་ཡོད་ནའི། སོ་སོ་གི་ཆབ་སྲིད་ཀྱི་ལྟ་བ་མཐུན་པ་ཅིག་མཉམ་དུ་རྐྱང་རྐྱང་ལ་ཨ་ནི་ཅིག་བྱེད་བདེ་བ་ཅིག་དང་། གཞན་པ་འདི་ལ་སྣང་མེད་འགྲོ་བཞག་པ་ཡིན་ན། ཨ་ནི་འདི་གིས་ང་རང་ཚོ་སྤྱི་ཚོགས་ནང་ལ་འགལ་ཟླ་ཡོང་གི་ཡོད་རེད་བ། འདི་ཡིན་དུས་འགོ་ཁྲིད་ཚོ་གིས་ག་དུས་ནས་དཀྱིལ་མ་ལ་ཞུགས་དགོས་དེ་གནད་འགག་ཆེན་པོ་ཞིག་རེད། འགོ་ཁྲིད་ཕྱོགས་ལ་ལྷུང་ཚར་བ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་རང་བཞིན་གྱི་དུམ་བུ་ཆགས་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ག་ལ་ང་རང་ཚོ་གི་འགོ་ཁྲིད་སུ་འདྲ་ཅིག་ཡིན་པ་ཡིན་ནའི། ཐ་ན་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། གཞོན་ནུ་ཡིན་ན་རེད། བུད་མེད་ཡིན་ན་རེད། ད་ང་རང་ཚོ་མགོ་ལ་ཨ་ནི་འཛིན་སྐྱོང་ཕྱག་ལས་གནང་མཁན་སྤྱི་འཐུས་ཡིན་ན་རེད། ཨ་ནི་ཁྲིམས་ཞིབ་པ་ཡིན་ནའི་ཚང་མས་ཀྱི་སྤྱི་པའི་མི་ཞིག་གི་ཐོག་ནས་ཕྱག་ལས་གནང་གི་ཡོད་ན་ཁོ་སྤྱི་པའི་མི་ཞིག་རང་བསྡད་དགོས་ཀྱི་རེད། སོ་སོ་ལྟ་བ་དེ་སོ་སོ་རང་ལ་བཞག་རོགས། ཡིན་ནའི་སྒྲིག་འཛུགས་འདི་གི་དམིགས་ཡུལ་ག་རེ་རེད། སྒྲིག་འཛུགས་འདི་གི་ངོ་བོ་ག་རེ་རེད། འདི་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱེད་པ་ཡིན་ན་ང་རང་ཚོ་མི་མང་ནང་ཁུལ་ལ་འགལ་ཟླ་དེ་ཡོང་མཐུན་སྒྲིལ་ལ་དོ་ཕོག་འགྲོ་གི་མ་རེད། མགོ་ལ་བསྡད་མཁན་དེ་གི་སོ་སོ་གི་ལྟ་བ་ག་རེ་ཡོད་པ་དེ་ལ་སྒང་ལ་ལས་ཀ་བྱེད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ལྟ་བ་མ་མཐུན་པ་དེ་ཚོ་གི་རང་བཞིན་གྱི་ངོ་རྒོལ་ཆགས་ཀྱི་རེད་བ། རྣམ་འགྱུར་སྟོན་དགོས་ཡའི་གནས་སྟངས་ཆགས་ཀྱི་རེད་བ། དེ་གིས་ང་རང་ཚོ་སྤྱི་ཚོགས་ནང་ཁུལ་ལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་འཐབ་རྩོད་ལ་ཡིན་པ་ཡིན་ནའི་ཆིག་སྒྲིལ་དེ་ང་རང་ཚོ་ལ་དམག་རྒྱག་ཡས་ཀྱི་བོད་དོན་འཐབ་རྩོད་ཀྱི་ཆེད་དུ་དམག་རྒྱག་ཡས་དང་རྒྱུ་དཔལ་འབྱོར་དང་དེ་འདྲའི་གལ་དགོས་ཀྱི་མེད་དེ། ང་ཚོ་ལ་ད་ཡོད་དགོས་ཡས་དེ་ང་རང་ཚོ་ཆིག་སྒྲིལ་དེ་རེད་ད། འཐབ་རྩོད་བྱེད་ཡས་ལ་ལག་ཆ་ཡོད་ན་མེད་ན་དེ། འདི་ཆིག་སྒྲིལ་དེ་མེད་པ་ཆགས་སོང་བ་ཡིན་ན། ང་རང་ཚོ་བོད་ཀྱི་མདུན་ལམ་ག་ཚོད་མོ་ག་ཚོད་བཤད་ན་ད་ཆོ་ཡོད་མ་རེད། སྟོང་པ་རེད། ནུས་པ་ཐོན་ཡས་གང་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་བོད་དོན་མ་འོངས་བོད་ཀྱི་མདུན་ལམ་ཅིག་དངོས་གནས་འཚོལ་དགོས་ཀྱི་ཡོད་པ་དང་། མདུན་ལམ་ཅིག་མཐོང་དགོས་ཀྱི་ཡོད་ན། ང་རང་ཚོ་ཆིག་སྒྲིལ་དགོས་ཀྱི་ཡོད་རེད། ང་རང་ཚོ་བོད་པ་ནང་ཁུལ་ཆིག་སྒྲིལ། ཆིག་སྒྲིལ་དེ་མགོ་ལ་བསྡད་མཁན་ཚོ་གིས་བཟོ་དགོས་ཀྱི་ཡོད་རེད། ཕྱག་ལས་གནང་སྟངས། ཆིག་སྒྲིལ་དེ་དུམ་བུ་མགོ་ལ་བསྡད་མཁན་ཚོ་གི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་འཐོར་འགྲོ་གི་ཡོད་རེད་བ། དེ་ཡིན་དུས་མགོ་ལ་བསྡད་མཁན་ཚོ་གིས་སྤྱི་པའི་མི་ཅིག་ཡིན་པ་ཡིན་ན་སྤྱི་པའི་མི་གི་འདུ་ཤེས་ཀྱི་ཐོག་ནས་ཕྱག་ལས་གནང་བ་ཡིན་ན་འོག་ལ་འཁྲུག་ཐེབས་ཡ་ཡོད་མ་རེད། དེ་ཡིན་དུས་ཆིག་སྒྲིལ་དགོས་ཀྱི་ཆིག་སྒྲིལ་འདི་ལ་ང་རང་ཚོ་གི་རྒྱབ་ལྗོངས་ག་རེ་དགོས་ཀྱི་རེད། བདེན་པ་འདི་དགོས་ཀྱི་ཡོད་རེད། བདེན་པ་ལ་མ་དགའ་མཁན་སུ་གཅིག་ཡོད་མ་རེད། ང་རང་ཚོ་མི་སུ་ཡིན་པ་ནས་མི་གཅིག་གིས་མི་གཅིག་ལ་མགོ་སྐོར་ཡོད་ན་མི་དེ་རླུང་མགོ་སྐོར་ས་མི་དེ་རླུང་ལངས་ཡ་ཡིན་པ་རེད། ཁོང་ལ་སྐྱག་རྫུན་བཤད་ཟེར། ཚང་མ་རེད་དེ། དེ་ཡིན་དུས་ག་ལ་བདེན་པ་བཤད་སྐད་ཆ་བདེན་པ་བཤད་མཁན་དེ་ལ་མི་སུ་ཡིན་ན་དགའ་བོ་བྱེད་ཀྱི། དེ་ཡིན་དུས་ཙམ་པ་ང་རང་ཚོ་གི་བདེན་པ་སྒང་ལ་གཞི་ལ་བཞག་པའི་ཐོག་ནས་ཕྱག་ལས་གནང་བ་ཡིན་ན་ང་རང་ཚོ་ཆིག་སྒྲིལ་ཡིན་ནའི་དེ་ནི་རང་ཡོང་བསྡད་ཅིག་དང་། ང་རང་ཚོ་གི་ཆིག་སྒྲིལ་ཡོང་བ་ཡིན་ན་ང་རང་ཚོ་འཐབ་རྩོད་ཡིན་པ་ཡིན་ནའི་ནུས་པ་ཐོན། དེ་འདྲའི་གི་གནས་སྟངས་ཡོང་བའི་དུས་སྒང་ལ་ཨ་ནི་མགོ་ལ་བཞུགས་མཁན་ཚོ་གི་དངོས་གནས་འགན་འཁྱེར་བའི་ཐོག་ནས་དངོས་གནས་ཕྱག་ལས་གནང་བའི་སྐབས་ལ་དྲང་བདེན། ད་ཅིག་འདུག་བ། ད་དམ་བཅའ་ནང་ལོགས་ལ་ཆ་ཚང་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་དྲང་བདེན་ལྷག་བསམ་ཟོལ་མེད་སྒོ་ནས་ཕྱག་ལས་གནང་གི་ཡིན་ཟེར་དམ་འབུལ་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་འདི་གཞི་ཆགས་ཀྱི་ལས་ཕྱག་ལས་གནང་བ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་འདི་དུམ་བུ་འགྲོ་ཡ་ཡོད་མ་རེད། ཡིན་པ་འདི་འདྲའི་གི་སྒང་ལ་འཐུས་ཤོར་ཕྱིན་རྗེས་ཨ་ནི་ང་རང་ཚོ་སྤྱི་ཚོགས་འདི་འདུག་སེ་དུམ་བུ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲའི་གི་ཐོག་ནས་ཨ་ནི་མགོ་ལ་བཞུགས་མཁན་ཚོ་གི་དམིགས་བསལ་གྱི་དེ་འདྲའི་གི་ཐོག་ལ་འགན་འཁྱེར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་དང་། ཨ་ནི་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་། དངོས་གནས་ཁོ་རང་ཨ་ནི་ཅིག་སྒྲིག་འཛུགས་ལ་ག་རེ་མ་འགྲིག་པའི་གནས་སྟངས་དེ་འདྲ་དང་ཅིག་འཐབ་རྩོད་ལ་དོ་ཕོག་འགྲོ་ཡ་གི་གནས་སྟངས་མཐོང་བ་ཡིན་པ་ཡིན་ན་ད་ག་རང་སྐད་རྒྱག་ཡ་གནད་འགག་ཆེན་པོ་དཔེ་རེད་བསམ་གྱི་འདུག་འོ་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་ག་ལ་ད་ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ཡི་ཐོག་ནས་སོ་སོ་འདྲ་བོ་ཅིག་ཡིན་ན་ད་མ་འོངས་བོད་ཀྱི་མདུན་ལམ་ལབ་དུས་ཙམ་པ་ལ་འདི་སྒང་ལ་ཉེན་ཁ་ག་རེ་མཐོང་གི་འདུག་ཟེར་ལབ་ནས་ད་ང་སོ་སོ་གི་ཉེན་ཁ་གཉིས་འདི་ཞུ་སྙིང་བྲོ་སོང་། ཉེན་ཁ་དང་པོ་དེ་ག་རེ་མཐོང་གི་འདུག་ཟེར་ན། འདས་པའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ཡོད་མེད་ཀྱི་གནས་སྟངས་ཡིན་ན་མི་ཤེས། གཅིག་བྱས་ན་འདི་གི་ཡིན་གྱི་རེད་བ། ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་ཤག་གོང་མའི་གི་ཕྱག་ལས་གནང་སྟངས་ལ་བཀའ་ཤག་འོག་མའི་གི་ཨ་ནི་འགྲིག་མ་འགྲིག་གི་བཀའ་མོལ་གསུང་མཁན་དེ་ཞེ་དྲག་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལོ་10་གནང་ཡོད་རེད། འདིའི་སྔོན་ལ་བཀའ་བློན་ཁྲི་པ་གཞན་པ་འཇུ་ཆེན་ཐུབ་བསྟན་ལགས་རེད། ཁོང་རང་ཚོ་མང་པོ་ཅིག་གིས་གནང་ཡོད་རེད་དེ། བཀའ་ཤག་བར་ལ་འགྲན་རྩོད་ཀྱི་རྣམ་པ་ཅིག་བྱུང་མྱོང་ཡོད་མ་རེད། ད་2016་ནས་ཞེས་ང་རང་ཚོ་ལ་འདི་གསར་བ་ཅིག་སླེབས། ན་ཚ་གསར་བ་འདི། འདི་ངས་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད་རེད། ང་ཚོ་གི་སྒྲིག་འཛུགས་འདི་མུ་མཐུད་ནས་ཡག་པོ་ཅིག་དང་སྲ་བརྟན་གནས་དགོས་ཀྱི་ཡོད་ཡིན་ན། བཀའ་ཤག་གོང་མའི་གི་ཕྱག་ལས་གནང་བ་དེ་ལ་མཇུག་སྐྱོང་བྱས་ནས་ཡར་རྒྱས་བཏང་ཐུབ་ཀྱི་མེད་ན་འདི་མུ་མཐུད་ནས་འགྲོ་བྱས་བཀའ་ཤག་གོང་མའི་གི་འདིའི་སྒང་ལ་སྣོན་པའི་ཡར་རྒྱས་ག་རེ་བཏང་ཡ་འདུག་ཟེར་ནས་དགོངས་པ་བཞེས་ནས་མུ་མཐུད་ནས་མཇུག་སྐྱོང་དགོས་འདི་ལས་འགན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་2016་ནས་བྱས་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་གསུང་གི་ཡོད་རེད། ད་ད་ལྟའི་བཀའ་ཤག་གི་ཡིན་པ་ཡིན་ནའི་དེ་ཚོ་གྲས་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ང་རང་ཚོ་མ་འོངས་ཀྱི་བོད་ཀྱི་མདུན་ལམ་འདི་ཡག་པོ་དགོས་ཀྱི་ཡོད་ན། ང་རང་ཚོ་སྒྲིག་འཛུགས་སྲ་བརྟན་དགོས་ཀྱི་ཡོད་ན། དེ་ཡིན་དུས་ག་ལ་མ་འོངས་པ་ད་ལྟའི་བཀའ་ཤག་ལོ་5་ཡང་ན་མང་ན་ལོ་10་རྗེས་ལ་ཨ་ནི་གལ་སྲིད་བཀའ་ཤག་གསར་བ་ཅིག་སླེབས་ན་འདི་གི་ད་ལྟའི་བཀའ་ཤག་ནང་བཞིན་གྱི་ཨ་ནི་བཀའ་ཤག་གོང་མའི་གི་ཆ་ཚང་གི་མེད་པ་བཟོས་ཨ་ནི་ཅིག་བྱེད་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གི་རྩ་དོན་ག་བ་ལ་སླེབས་ས་རེད། ང་ཚོའི་སྒྲིག་འཛུགས་ཀྱི་དམིགས་ཡུལ་དེ་ག་པར་སླེབས་སོང་། དེ་འདུག་གི་འདི་གིས་ང་རང་ཚོ་སྒྲིག་འཛུགས་འཐོར་འགྲོ་ཡ་ཞིག་དང་ང་རང་ཚོ་མཐུན་སྒྲིལ། ཆིག་སྒྲིལ། ང་རང་ཚོ་མ་རྩ་འཐབ་རྩོད་ཀྱི་མ་རྩ་ཆིག་སྒྲིལ་གཏོར་འགྲོ་ཡ་དང་འདི་གི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་དེ་འདུག་འདི་ཚོ་གི་གྲས་ལ་ང་རང་ཚོ་གོ་བསྡུར་སྦྱང་བཤད། གོ་ལ་དེང་གི་མཛད་གཙོ་རྣམ་པ་ཚོ་གི་ནང་ཁུལ་གཅིག་གཅིག་ཕན་ཚུན་སློབ་གསོ་རྒྱག་དགོས་ཀྱི་ཡོད་ན་འདྲ། ང་རང་ཚོ་མི་མང་ནང་ཁུལ་ལ་གཅིག་གཅིག་ལ་ཕན་ཚུན་སོ་སོ་གི་དགའ་བོ་ཉེ་བོ་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་ན་འདྲ། འདི་ངེས་པར་དུ་འགྲེལ་བཤད་རྒྱག་དགོས་འདུག་བསམ་གྱི་འདུག་དེ་འདྲས་ཅིག་གནང་མ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་གི་སྒྲིག་འཛུགས་འདི་ལོ་ལྔ་ལྔ་ལ་མི་གསར་པ་རེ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 ་སླེབས་དུས་ག་ལ་འདི་གི་ནང་ཁུལ་གཅིག་གཅིག་རྩོད་པ་རྐྱང་རྐྱང་རྒྱབ་བསྡད་བྱས་རྩ་དོན་རྦད་བརླག་འགྲོ་ཡ་དང་ང་རང་ཚོ་ཆིག་སྒྲིལ་རྦད་སྡུག་ཏུ་སྡུག་ཏུ་འགྲོ་ཡ་གི་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་འདིའི་སྒང་ལ་མ་འོངས་བོད་ཀྱི་མདུན་ལམ་གྱི་ཚོགས་ཆེན་རྗེས་མ་དོ་ག་དུས་ཚོགས་ཀྱི་ཡོད་ན། འདིའི་ཐོག་ལ་ངེས་པར་དུ་ཕྱོགས་ཡོངས་ཚང་མ་ནས་དགོངས་པ་བཞེས་པའི་ཐོག་ནས་གོ་བསྡུར་ལྷུག་པོ་ཅིག་གནང་ཡ་དང་ནང་ཕན་ཚུན་གྱི་ཐོག་ནས་སློབ་གསོ་རྒྱབ་ས་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་རྒྱག་ཡ་གལ་ཆེན་པོ་མཐོང་གི་འདུག་འོ་འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་ད་ཁ་སང་ངས་ཞུ་བ་ནང་བཞིན་རེད། ད་ལྟའི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་བཙན་བྱོལ་སྒྲིག་འཛུགས་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ཁ་སང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་མཚན་འདི་འཁྱེར་བྱས། ང་རང་ཚོ་སྤྱི་ཚོགས་ནང་ལ་འདྲ་མ་འདྲ་བཤད་མཁན་མང་པོ་ཞིག་ཡོད་རེད། དབུ་མའི་ལམ་ལབ་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། བཀའ་རེད། འདི་ལ་བཀའ་བརྩི་གི་ཡོད་མ་རེད། དབུ་མའི་ལམ་མ་འགྲོ་མཁན་དེ་ཚོ་བཀའ་མ་རེད་ལབ་ནས་བཤད་བསྡད་མཁན་མང་པོ་ཅིག་ཡོད་རེད། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་ལ་ཚོགས་པ་ཡོད་རེད། ཆ་ཚང་ཡོད་རེད། འདི་རེད་ད། ཡིན་པ་ཡིན་ནའི་མ་འོངས་པ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་རེད་བ། ང་ལ་ཞེད་སྣང་ག་རེ་སླེབས་ཀྱི་ཡོད་ལབ་ན། མ་འོངས་པ་ང་རང་ཚོ་གི་འཐབ་རྩོད་དེ་དབུ་མའི་ལམ་གྱི་ད་ད་ལྟ་བར་དུ་ང་རང་ཚོ་དབུ་མའི་ལམ་རྩོད་རེད། ནམ་ཞིག་ང་རང་ཚོ་གི་འཐབ་རྩོད་ལ་འགྱུར་བ་ཅིག་ཕྱིན་རྗེས་དབུ་མའི་ལམ་གྱི་འཐབ་རྩོད་དེ་ནི་ང་ཚོ་རང་བཙན་གྱི་འཐབ་རྩོད་སྒང་ལ་འདུག་གོམ་པ་ཅིག་སྤོས་པ་ཡིན་པ་ཡིན་ན། ད་ལྟའི་གི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་ལ་གནས་སྟངས་འདི་འདྲ་ཆགས་པ་ཡིན་ན་ད་གཏམ་བཟང་རེད་ད། ངས་གཏམ་བཟང་ཞིག་བརྩི་གི་ཡོད། གང་ལབ་ན། རྙོག་དྲ་ཞེ་དྲག་ཞེ་དྲག་ཆགས་ཐུབ་ཀྱི་མ་རེད། ད་གལ་སྲིད་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་གནས་སྟངས་ཅིག་སྒང་ལ་འདི་འདྲས་ཅིག་ཆགས་པ་ཡིན་པ་ཡིན་ན། ང་ལ་དངངས་འཚབ་ཡོད་དེ་དེ་ག་རེ་ཡོད་རེད་ཞུ་བ་ཡིན་ན། ད་ལྟའི་གི་དབུ་མའི་ལམ་རྒྱལ་བ་རིན་པོ་ཆེ་གི་མཚན་དང་བེད་སྤྱོད་བཏང་བྱས་དབུ་མའི་ལམ་གྱི་བར་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་འདི་ཚོ་གིས་ཁོ་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་བཙན་ཆགས་པ་ཡིན་ན་འདི་འོག་ལ་འགྲོ་གི་མིན། ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དེ་དབུ་མའི་ལམ་འགྲོ་མཁན་དེ་ཁ་ཁ་ཡིན་ཟེར་ཟུར་ལ་དོན་བྱས། ཁ་ཁ་བྱས་བྱས། ང་རང་ཚོ་བོད་པ་དེ་ད་ག་ལ་བ་རེད། ཕྱོགས་གཉིས་འགྲོ་བྱས། གཅིག་ཁོ་རང་ཚོ་འདྲ་མ་འདྲ་བྱས་ནས་དེ་འདྲས་ཀྱི་ངས་ཉེན་ཁ་ཅིག་མཐོང་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་གི་དེའི་གནས་ཚུལ་འདི་ཚོ་ང་ཚོ་ཧྲོབ་ཞིག་ང་རང་ཚོ་གི་སྤྱི་ཚོགས་ནང་ད་ལྟ་མཐོང་བསྡད་ཡོད་རེད། དཔེར་ན་ཆ་བཞག་ན་སོ་སོ་ང་ཚོ་འདྲ་བོ་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡིན་པའི་སྐབས་ལ་ག་རེ་མཐོང་སོང་ལབ་པ་ཡིན་ན། ལོ་གསར་ནམ་རྒྱུན་ཡིན་ན་ལོ་གསར་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་འོག་ལ་ཚང་མ་མཉམ་དུ་བཏང་གི་ཡོད་རེད། འཁྲུངས་སྐར་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་བཏང་གི་ཡོད་རེད་དེ། དུས་ཚོད་གཅིག་ལ་འཁྲུངས་སྐར་ཁ་ཁ་བཏང་ཡ་དང་ལོ་གསར་ཁ་ཁ། བོད་རིགས་སྤྱི་མཐུན་ཚོགས་པ་གི་གཅིག་དང་ཕར་ཕྱོགས་དེ་ལ་ཕྱོགས་ཁ་ཁ་ཅིག་གི་གཞན་པ་བཏང་ཡ་གི་གནས་སྟངས་ཆགས་ཡོད་རེད་ད། དེ་ཡིན་དུས་འདི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་གཅིག་བལྟས་པ་ཡིན་པ་ཡིན་ན། མ་འོངས་པ་གི་ཁོ་རང་ཚོ་གི་དམིགས་ཡུལ་ག་རེ་ཡིན་ན། འཆར་གཞི་ག་འདྲ་ཡིན་ན། ཁོ་ཚོ་གི་མཚན་བེད་སྤྱོད་བྱེད་དེ་དེ་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་ག་ལ་བར་ད་དགོངས་པ་རེད་ཟེར་ནས་འདི་མཚན་བེད་སྤྱོད་བྱེད་ཀྱི་ཡོད་རེད། བྱེད་ནི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ནམ་ཞིག་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན་ད་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་མཚན་འདི་བེད་སྤྱོད་བཏང་ཡ་དེ་ས་མཚམས་བརྒལ་འགྲོ་གི་རེད་ད། ད་ལྟ་ཞལ་བཞུགས་པའི་སྐབས་ལ་བེད་སྤྱོད། ཞལ་བཞུགས་བསྡད་པའི་སྐབས་ལ་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ཚེ་གང་བྱུང་མང་བྱུང་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། ཡིན་ནའི་མ་འོངས་པ་ཞལ་མ་བཞུགས་པའི་སྐབས་ལ་དེ་ལས་ཀྱི་ཞེད་སྣང་ཚ་གི་བེད་སྤྱོད་བཏང་མ་སྲིད་ཡོད་མ་རེད་བ་ད། ཁོ་རང་ཚོ་གི་དམིགས་ཡུལ་ཅིག་ཟིན་པའི་ཐོག་ནས། འདི་ངས་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ཐོག་ནས་ཤར་བསྐྱོད་བྱས་ནས་འགྲོ་གི་ཡོད་པ་ཡིན་ན་འགྲིག་གི་ཡོད་རེད་ད། དབུ་མའི་ལམ་ལ་དངོས་གནས་ང་ཡིན་ནའི་བརྒྱ་ཆ་100་ཐམ་པ་འདི་སྒང་ལ་རྒྱབ་སྐྱོར་བྱས་ནས་འགྲོ་ས་རེད། ང་རང་ཡིན་པ་ཡིན་ན་དབུ་མའི་ལམ་སྒང་ལ་ཤར་བསྐྱོད་བྱེད་མཁན་ཡིན། ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་བྱས་དབུ་མའི་ལམ་ཡིན་ལབ་རོགས། ལས་ཀ་འདི་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བའི་ལས་ཀ་རྐྱང་རྐྱང་བྱས་འགྲོ་བ་ཡིན་ན། འདི་གི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པ་ལ་ཁོ་ཚོ་གི་དེ་ལས་ཧམ་པ་ཆེར་བྱས་ན་ད་ང་ཚོ་སྒྲིག་འཛུགས་འདི་རང་བཙན་འཐབ་རྩོད་སྒང་འགྲོ་བ་ཡིན་ན་ཕར་ཕྱོགས་འདི་གི་ང་ཚོ་འདི་ལ་ངོས་ལེན་མེད། ད་ང་ཚོ་གཞུང་ཁ་ཁ་ཡིན། ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡིན་ཟེར་དེ་འདྲས་ཀྱི་འཁྲབ་མ་སྲིད་པ་མི་འདུག་ད་ང་རང་ཚོ་དེ་ཚོ་བྲིས་ཏེ་ང་རང་ཚོ་ཉེན་ཁ་དེ་ང་རང་ཚོ་ད་ལྟ་གི་མཛད་གཙོ་རྣམ་པ་ཚོའི་མགོ་ལ་དེ་གའི་ཚོ་འགན་འཁྱེར་བའི་ཐོག་ནས་དངོས་གནས་མཐོང་བའི་ཐོག་ནས་མ་འོངས་པ་འདི་འདྲས་མ་ཡོང་བའི་ལ་ད་ལྟ་ནས་ང་རང་ཚོ་གི་ མི་མང་ལ་གོ་རྟོགས་ག་རེ་སྤེལ་དགོས་ཀྱི་འདུག་དེ་ཚོ་རེད། ང་ཚོ་གོ་རྟོགས་སྤེལ་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་དུས་འདི་འདྲས་ཅིག་ང་རང་ཚོ་གི་ཕྱི་གསལ་ནང་གསལ་མ་གནང་བ་བྱས། ཨ་ནི་མིང་འདི་ད་ང་རང་མ་འོངས་བོད་ཀྱི་མདུན་ལམ་འདྲ་བོ་ཅིག་བཞག་ཨ་ནི་སྐད་ཆ་འདི་ཨ་ནི་ཅིག་ག་ལ་སྙན་པོ་འདྲ་བོ་ཅིག་དང་ཨ་ནི་གོ་ཡས་ཡོད་པ་འདྲ་བོ་ཅིག་རྐྱང་རྐྱང་བཤད། ཨ་ནི་ཞན་ཆ་རིགས་དེ་ང་རང་ཚོ་སྤྱི་ཚོགས་ནང་ལ་འཐུས་ཤོར་དང་སྤྱི་ཚོགས་ནང་གི་ཉེན་ཁ་འདི་ཚོ་ཚང་མ་ལ་ཨ་ནི་བཀབ་ནས་བཞག་བཞག་པ་ཡིན་པ་ཡིན་ན། ཨ་འདི་གི་ག་རེ་ཆགས་ཀྱི་རེད། མ་འོངས་མདུན་ལམ་འདི་ལོ་60་ལ་ག་འདྲ་ཆགས་པ་ནང་བཞིན་གྱི་མ་འོངས་ཡང་ཡང་བསྐྱར་ལོ་60་ཐེབས་པར་གནས་སྟངས་ད་ག་རང་མ་གཏོགས་ལྷག་ས་མ་རེད། འདི་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་འདུག་ཕྱི་གསལ་ནང་གསལ། གནས་ཚུལ་ག་རེ་ཡིན་པ་ཡིན་ད་ཚར་ཚར་བ་དེ་ཚར་ཚར་བ་ལ་བཞག་རོགས། དངོས་གནས། ད་མ་འོངས་པ་ང་རང་ཚོ་གི་ད་ད་རེས་ཁ་སང་དྲ་རྒྱ་གི་བརྒྱུད་ནས་ག་རེ་ཡིན་ན་མཐོང་ཡས་ཡོད་ཡིན་དུས་ཙམ་པ་ལ་ཨ་འགྲིག་མ་འགྲིག་བྱུང་སོང་བ་ཡིན་ན་ད་ག་རང་ཁོ་རང་ནས་མཚམས་འཇོག་བྱེད་པ་ཡིན་ན། རྙོག་དྲ་མ་སོང་ནས་ཆུང་ཆུང་ནས་བྱུང་བ་ཡིན་པ་ཡིན་ན་ཆུང་ཆུང་ནས་གཙང་མ་བཟོ་བ་ཡིན་ན་སེལ་ལས་སླ་བ་རེད། ད་ཆེན་པོ་ཆགས་ཙང་གཙང་མ་བཟོ་ཁག་པོ་རེད། རང་བཞིན་གྱིས་ཆགས་ཀྱི་ཡོད་རེད། ད་ལྟ་ཁྲིམས་ཞིབ་པ་གི་གནད་དོན་འདྲ་བོ་རེད། ཁ་སང་སྔོན་མ་ནས་ངས་ཞུས། ཁྲིམས་དཔོན་གསུམ་ཡོད་བསྡད་པ་ལ་གཙང་མ་བཟོས་ན་ཡག་ཤོས་རེད། འདི་མེད་པ་ཡིན་ན་རྙོག་དྲ་དེ་མུ་མཐུད་ནས་ལོ་ལྔ་ལྷག་གི་རེད། ད་མི་ཐོག་མི་ཐོག་ལྷག་གི་རེད། ལབ་པ་ནང་བཞིན་རེད། མཛད་གཙོ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁྲིམས་ཞིབ་པ་དེ་ཁྲིམས་འགལ་བྱས་ནས་སླེབས་ཡིན་པ། ཡི་འགྲོ་ལུགས་འགྲོ་སྟངས་གང་ཡང་མེད་པ་སླེབས་ཡོད་རེད་དེ། ཡིན་པ་ཡིན་ནའི་ད་འདི་ཚོ་ལ་མིག་བཙུམ་ནས་བསྡད་པ་ཡིན་ན་ང་ཚོ་མ་འོངས་མདུན་ལམ་འཚོལ་ནས་རྙེད་ཡོད་མ་རེད། ང་རང་ཚོ་ང་རང་ཚོ་གི་མ་འོངས་མདུན་ལམ་གཏོར་གི་ཡོད་རེད་བ། ང་རང་ཚོ་གི་གཏོར་གཏོར་གཏོར་ནས་ཨ་ནི་ང་རང་ཚོ་འཚོལ་གི་ཡོད་ལབ་ན་ང་རང་ཚོ་ང་རང་ཚོ་མགོ་སྐོར་བཏང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་རིགས་འདི་ཚོ། དེ་འདྲའི་འགྲོ་བ་དེ་འདྲ་ད་མ་འོངས་པ་ཡོང་མ་སྲིད་པ་མ་རེད། དེ་འདྲའི་གི་གནད་དོན་མང་པོ་ཡོད་རེད། གང་ཞིག་ལ་ང་ཚོ་གི་སྒྲིག་འཛུགས་འདི་ད་ལྟའི་ཆ་ལ་ཨ་ནི་རྩ་དོན་ལས་ལྷག་པ་ཨ་ནི་གང་ཟེར་དབང་ཆ་འཐབ་རྩོད་དང་ཐོབ་ཐང་གི་རྩོད་ལེན་བྱེད་སའི་གི་སྒྲིག་འཛུགས་ཅིག་ཡིན་པ་ནང་བཞིན་རྒྱལ་ཁབ་ཡོད་པའི་སྒྲིག་འཛུགས་ཅིག་ཡིན་པ་ནང་བཞིན་གྱི་ཐོག་ནས་ཨ་ནི་ཐོབ་ཐང་དང་དབང་ཆ་འཐབ་རྩོད་བྱེད་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ག་ཚོད་མང་བ་ཡོང་བ་ཡིན་ན་དེ་ཚོད་ཀྱི་རྙོག་དྲ་མང་བ་ཡོང་གི་ཡོད་རེད། རྙོག་དྲ་འདི་འདྲའི་སྐབས་ལ་ཨ་ནི་ང་རང་ཚོ་གི་མཛད་གཙོ་རྣམ་པ་ཚོས་དང་མི་མང་ཚང་མས་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་སྐབས་མཚམས་སྐབས་མཚམས་ལ་འདི་འདྲའི་གི་ཐོག་ལ་ཅིག་ལས་འགུལ་སྤེལ་བྱས་གང་ཅིར་བཀག་ཐུབ་དགོས་ཡས་དེ་ཚོ་འདྲ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་སོ་སོ་གིས་ད་ད་ལྟ་བར་དུ་ད་ནས་ཀྱི་མ་འོངས་མདུན་ལམ་ཐོག་ལ་བོད་ཀྱི་མདུན་ལམ་གྱི་ཐོག་ལ་སྐད་ཆ་བཤད་དེ་ཨ་ནི་ད་ག་རང་འགྲོ་གི་ཡིན། ད་ཉེན་ཁ་གཉིས་དེ་གཅིག་དེ་བོད་མིའི་སྒྲིག་འཛུགས་དེ་མ་འོངས་པ་གཞུང་གཉིས་ཆགས་ཡས་ཀྱི་ཉེན་ཁ། གཅིག་རང་བཙན་གཞུང་དང་དབུ་མའི་གཞུང་ལབ་ནས་གཞུང་གཉིས་ཆགས་ཡས་བྱུང་བ། ད་ལྟ་བར་དུ་གཞུང་གཅིག་མ་ཞིག་ཡོད་མ་རེད། དབུ་མའི་ལམ་དེ་གི་གཞུང་དེ་གི་སྲིད་བྱུས་དེ་དབུ་མའི་ལམ་ཆགས་འདུག་པས། ཡིན་ནའི་རང་བཙན་རྩོད་མཁན་དེ་ཚོ་ཁོ་རང་ཚོ་གི་འཐབ་རྩོད་བྱེད་པ་མ་གཏོགས་ཨ་ནི་གཞུང་ལ་ངོ་ལོག་འོ་དང་ཨ་ནི་མ་འདོད་པའི་རྣམ་པ་དེ་འདྲ་གང་ཡང་ཡོད་མ་རེད། དྲང་པོ་བཤད་དེ་ཚོ་དེ་གཟི་བརྗིད་རེད། རང་བཙན་རྩོད་མཁན་གྱི་དེ་སོ་སོ་ཡིན་ནའི་ཡིན་པ་ཡིན་ནའི་ད་ག་ནང་བཞིན་གྱི་མ་འོངས་པ་རང་བཙན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་མིན་ནས་རང་བཙན་ལྟ་གྲུབ་ཀྱི་ཐོག་ནས་སྲིད་བྱུས་ཟིན་པའི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་ན་དབུ་མ་ལམ་དབུ་མ་རྩོད་མཁན་ཚོ་ཡིན་པ་ཡིན་ནའི་ད་ག་རང་སྒང་ལ་དགོངས་པ་བཞེས་དགོས་ཀྱི་རེད། མཉམ་དུ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་འདི་ང་རང་ཚོ་ངེས་པར་དུ་བླུག་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་གོང་ས་མཆོག་གི་བཀའ་སློབ་དེ་ད་ག་རང་རེད། བོད་རྒྱ་ཆེའི་མི་མང་གིས་འོས་བསྡུ་གི་ལམ་ནས་ཐག་གཅོད་ག་རེ་གནང་བ་ཡིན་འདི་ལ་ཁོང་བཤད་རྒྱུ་ཡོད། འདོད་པ་ཡོད། ད་ག་རང་རེད་གོང་ས་མཆོག་གི་བཀའ་སློབ། དེ་ཡིན་དུས་ཙམ་པ་ལ་འདི་ཡིན་དུས་ང་རང་ཚོ་ཚང་མས་ཀྱི་ཅིག་ཕྱོགས་ཡོངས་ཚང་མ་ལ་དོ་སྣང་བྱེད་ཅིག་གཟབ་གཟབ་བྱེད་ཅིག་ཨ་ནི་ང་རང་ཚོ་ཀླད་པ་དེ་གཅིག་རང་ལ་མཁྲེགས་པོ་བྱས་བསྡད་མ་བསྡད་པ་ཅིག་གུ་ཡངས་པོ་གི་ཐོག་ནས་ག་བ་ཡིན་ནའི་འགུལ་སྐྱོད་བཏང་ཡ་ཡོད་པ། འདི་འདྲས་བཏང་ཡ་ཡོད་པ་ཅིག་ཡིན་པ་ན་གཟུགས་པོ་ནང་ལོགས་འཁྲུག་ཐེབས་ཀྱི་མ་རེད་པ། འགུལ་སྐྱོད་བཏང་ཡ་ཡོད་ལ་མེད་ལ་འགྲོ་ཀྱང་ཏིས་འགུལ་སྐྱོད་བཏང་ན་ནི། སྐེ་ཚིགས་ཕིས་སུ་ལས་དང་མཇིང་ཚིགས་ཕིས་ལ་རྩ་ཤུས་ལས་འདི་འདྲ་ཡོང་གི་ཡོད་རེད་པ། དེ་དུས་གཟུགས་པོ་ཀླད་པ་དེ་ཏིས་གུ་ཡངས་པོ་འགྲོ་ཅིག་བཟོས་ཐུབ་པ་ཡིན་པ་ཡིན་ན། མ་འོངས་པ་ང་རང་རྩ་དོན་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འོ་འདི་ཙམ་ཞུ་ཡ་ཡིན་འདུག་བཀའ་དྲིན་ཆེ། ཨ་ནི་ད་ལྟ་ཨ་ནི་བསྐྱར་དུ་ད་ལྟ་ཁ་སང་ཌི་སི་ལ་གོ་སྒྲིག་གནང་མཁན་གྱི་མ་འོངས་བོད་ཀྱི་མདུན་ལམ་གོ་སྒྲིག་གནང་མཁན་གྱི་ཚོགས་མི་ཚང་མ་ལོ་ལ་ཚོགས་ཆུང་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གིས་མུ་མཐུད་ནས་འདུག་ཅིག་གོ་སྒྲིག་གནང་གི་ཡོད་ས་རེད། ཨ་ནི་མ་འོངས་པ་འདི་འདྲས་ཀྱི་ཚོགས་འདུ་འདི་ལ་སོ་སོ་ཡིན་ན་མཉམ་ཞུགས་བྱེད་ཐུབ་པ་བྱེད་ཀྱི་ཡིན་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་གིས་ཨ་ནི་ད་ནས་ཀྱི་བགྲོ་གླེང་འདི་གི་དམིགས་ཡུལ་འདི་ཨ་ནི་བོད་སྤྱི་པའི་རྩ་དོན་རང་ལ་ཕན་ཐོགས་ཐུབ་པ་དང་། ཨ་ནི་རྣམ་པ་ཚོ་གིས་ཡིན་ན་མེད་རྣམ་པ་ཚོ་གིས་ཡིན་པ་ཡིན་ནའི་ད་ག་རང་སྒང་ལ་དམིགས་ཅིག་ཕྱག་ལས་གནང་ཐུབ་པ་ཅིག་ལ་སོ་སོའི་ངོས་ནས་ཡིན་ན་རེ་བ་དང་སྨོན་ལམ་ཞུ་ཡ་ཡོད་ཞུ་ཡ། བཀའ་དྲིན་ཆེ། བཀྲ་ཤིས།